ང་ཚོ་མཚམས་མཚམས་བུ་དོག་པོ་ཡོད་རེད་བ་བསམ་བློ། རེད་བ། ཅིག་འདི་ང་ཚོའི་རེད་ད་ཁོ་ཕར་ཕྱོགས་ནས་རེད་ད་ཟེར་ཅིག་ང་ཚོ་བུ་དོག་པོ་དཔེ་བསྡད་ཀྱི་འདུག་བ། མཚམས་མཚམས་ང་ཚོ་སྤྱི་ཚོགས་འདི་ན། འདི་མི་དགོས་ཡ་རེད་ད། ལྷག་པར་དུ་ཁྱོད་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་བྱེད་ཡ་ཟེར་དེ་ཀླད་པ་གུ་ཡངས་རུ་བཏང་ཡ་རེད་བ། ག་ཚད་ཤེས་པ་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་ཡིན་ན་དེ་ག་གི་ཀླད་པ་དེ་གུ་ཡངས་རུ་ཕྱིན། གུ་ཡངས་རུ་ཕྱིན་ན་དོགས་ཟོན་དེ་མེད་པ་ཆགས་རེད་བ། དོགས་ཟོན་དེ་མེད་པ་ཆགས་ན་ཞེན་ཁོག་ཤུགས་ཆེན་པོ་བྱས་ཏེ་ཆུང་རུ་བཏང་བྱས་ནས། སྤྱིར་བཏང་ཞེན་ཁོག་ཡོད་མེད་པ་ཡོང་གི་མ་རེད་དེ། ཡིན་ནའི་རྒྱུ་མཚན་ལྡན་པའི་ཞེན་ཁོག་ཡོད་ན་ཨའོ་ཟེར་བ། དེ་མ་ཡིན་པ་གི་དེ་ག་མེད་པའི་ཞེན་ཁོག་བྱས་ནས། དེ་འདྲའི་མ་ཡིན་པ་ཐོག་ནས་བསམ་བློ་གུ་ཡངས་པོ་ཕྱིན་པ་ཡིན་ན་ཚང་མ་ལ་ཡ་གུས་ཞབས་སླེབས་ཐུབ་ངེས་ཅིག་མཐོང་བཞག་ཐུབ་ངེས་ཅིག་ངེས་པར་དུ་སླེབས་ཀྱི་རེད། དཔེར་ན། ནང་པའི་ལྟ་གྲུབ་ནང་ནས་འགོ་བཙུགས་ཡོང་དུས་ནས་བསྡུ་བ་རྣམ་པ་བཞི་ཞེས་གསུང་གི་ཡོད་རེད། དང་པོ་ནས་སྦྱིན་དང་སྙེ་མ་དོན་མཐུན་དོན་སྤྱོད་ཟེར་གསུང་གི་འདུག་བ། དེ་གལ་ཆེན་པོ་ཆེ་བོ་ཅིག་ཆགས་ཀྱི་ཡོད་ས་རེད་དེ། སྟོན་པས་གསུང་ཡ་དེ་གསུང་གི་འདུག་དེ་ག་ནང་བཞིན་ད་ང་ཚོ་མདོ་རྒྱུད་མང་པོ་ནང་ནས་དེའི་སྒོ་ནས་མར་ཐོན་ཡོང་གི་འདུག་བ། བསྡུ་བ་རྣམ་པ་བཞི་དེ། བྱང་ཆུབ་སེམས་དཔའ་ནང་ནས་ཐོག་མ་ཉིད་ནས་སྦྱིན་པའི་གཏམ་མཛད་ཟེར་ཞིག་གི་ཞལ་གླེང་གི་འདུག་བ། ད་སྦྱིན་པ། གཏོང་ཕོད། གཏོང་སེམས། སྦྱིན་པ། ཨིན་ཇི་སྐད་ལ་generosity་ཟེར་གི་འདུག་བ། ད་ང་ཚོ་སྦྱིན་པ་ཟེར་དུས་སྐབས་སུ་རྣམ་པ་མང་པོ་རེད། སྦྱིན་པ་ཟེར་དུས་ང་ཚོ་ལམ་སང་ང་ལ་ཅ་ལག་ཅིག་མེད་ཟེར་དུས་ཅ་ལག་ཅིག་ང་ལ་རྒྱུ་ཅིག་མེད་ན་ང་སྦྱིན་པ་ག་འདྲ་བྱེད་པ་ཟེར་ཅིག་བསམ་བློ་འདི་འཁོར་གི་འདུག་མང་ཆེ་དང་པོ་ཁོ་རང་ང་ད་ད་ལྟ་གང་ཡང་མེད་པ་ང་ད་སྦྱིན་པ་བཏང་ཐུབ་ཀྱི་མ་རེད། དང་པོ་སྦྱིན་པ་བཏང་ཡ་ལ་ང་ལ་པེ་ཤག་དགོས་ཀྱི་འདུག་ང་ལ་རྒྱུ་དགོས་ཀྱི་འདུག་ཁོ་པེ་ཤག་དང་རྒྱུ་ཡོད་ཚར་དུས་སྦྱིན་པ་བཏང་མཁན་དཀོན་པོ་རེད་ད། ཁོ་ཕྱུག་པོ་ཆགས་ནས་སྦྱིན་པ་ཞེ་པོ་བཏང་གི་འདུག་ལབ་མཁན་གོ་མ་མྱོང་ད། ཁོ་མེད་པའི་དུས་ཚོད་ལ་ཁོ་ཞེ་པོ་ཡག་པོ་ཡོད་ཟེར་གྱི་འདུག་དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་གོ་བ་ནང་ལ་ཡོད་རེད་བ། སྦྱིན་པ་ཟེར་སྐད་ཆ་བཤད་འོང་དུས་ལམ་སང་ཟང་ཟིང་ཅིག་རྒྱུ་དཔལ་འབྱོར་ཅིག་གིས་སྦྱིན་པ་བཏང་དགོས་ཡ་དེ་ཁྱབ་པ་རྩ་ནས་ཡོད་མ་རེད་ད། རེད་བ། མཁྱེན་སོང་། ད་འཛམ་བུ་གླིང་སྤྱི་བཏང་ཁྱེད་ཅིག་ལྟ་དར་བ། འཛམ་གླིང་ཡོངས་རྫོགས་ང་ཚོ་ཆོས་ལུགས་འདི་ཡིན་ལབ་ཡ་མེད་མཁན་ཅིག་འཛམ་གླིང་ཡོངས་རྫོགས་ནང་ལ་ཡ་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡ་festival་ཟེར་ཡ་ཅིག་འདུག་བ། འདྲ་མི་འདྲ་དུས་སྟོན་འདྲ་མི་འདྲ་འདུག་པ་ཕའི་དུས་སྟོན་ཨ་མའི་དུས་སྟོན་ཨ་ཁུ་ཨ་ཞང་ད་ཡོད་ས་མ་རེད་ད་ལྟ་མ་གཏོགས་པ་ཕ་གི་དུས་སྟོན་ཨ་མའི་དུས་སྟོན་སྤུ་གུ་དུས་སྟོན། ཨ་ནི་ཅིག་སྐྱེས་སྐར་ད་དེ་ནས་ཡེ་ཤུ་གི་ད་ཅིག་འཁྲུངས་སྐར་ཅིག་ད་མང་པོ་འདུག་བ། ལོ་གསར། དེ་ཚོ་གང་ག་ལོག་གི་བྱེད་ཡ་ག་རེ་བྱེད་ཀྱི་འདུག་རྔན་པ་སྤྲད་རེས་བྱེད་ཀྱི་ཡོད་རེད་པ། མཁྱེན་སོང་། རྔན་པ་སྤྲད་རེས་བྱེད་ཡ་དེ་གི་ཅིག་སྤྱི་ཚོགས་ནང་ཕན་ཚུན་འབྲེལ་ལམ་ཅིག་བཞག་གི་འདུག་བ་དེ། བྱས། ད་ལྟ་དངོས་གནས་ཀྱི་ཅིག་པ་ཕ་དུས་ཆེན་ཟེར་ཡ་དང་ཨ་མ་དུས་ཆེན་ཨ་མ་རྩ་ཆེ་དང་པ་ཕ་རྩ་ཆེ་གི་དོན་དག་བྱས་པ་དེ་ཕལ་ཆེར་ཡིན་གྱི་མ་རེད། ཚོང་འདི་འདུག་བ་དེ་རིང་ཁ་སང་ཚང་མ་ལ། པ་ཕ་དུས་ཆེན་ཟེར་དུས་ཅ་ལག་འདི་ཉོས་ནས་དེ་པ་ཕ་ལ་འདི་སྤྲད་དགོས་ལབ་ཡ་ཞིག་དང་པ་ཕ་ཅ་ལག་དངོས་གནས་བྱས་ན་ཨ་མ་ལ་སྤྲད་ཡ་དེ་པ་ཕ་ལ་སྤྲད་འགྲིག་གི་འགྲོ་བ། ཁ་ཁ་གོ་ཡ་མི་འདུག་ཨ། ད་འདི་ཁོ་དེ་འདྲའི་གང་ཡིན་ཟེར་ན་ད་འཇིག་རྟེན་པའི་གི་འགྲོ་སྟངས་ལ་ཡ་དང་པོ་རང་ནས་གཅིག་གིས་གཅིག་ལ་གཅིག་འདུ་ཤེས་བཞག་སྟངས་འདི་རྔན་པ་འདྲ་བོ་སྤྲད་བྱེད་དུས་སྐབས་སུ་ཁོ་སྒོ་ཕྱེ་ཡོང་གི་འདུག་བ། འབྲེལ་ལམ་འདི། ད་སློབ་གྲྭའི་སྐབས་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ད་གཅིག་གི་ཟང་ཟིང་གི་ཞེ་པོ་ད་གང་ཡོད་ཀྱི་མ་རེད་དེ། ཡིན་ན་ཡང་སེམས་ཀྱི་ཉེ་པོ་བྱེད། ཐ་ན་གཅིག་གི་ཕན་ཚུན་རོགས་པ་བྱེད་ཡ། ལུས་ཀྱི་ཐོག་ནས་ལུས་ཀྱི་ཐོག་ནས་གང་བྱེད་ཐུབ་ཀྱི་ཡོད་པ་དེ་བྱེད་ཐུབ་ཡོད་རེད་བྱ་སོང་། ངས་ཀྱི་གཏམ་རྒྱུད་འདི་ལ་གོ་དཔེར་ན་ང་ཚོ་ལམ་ཁ་འགྲོ་གི་འགྲོ་གི་ལས་མི་གཅིག་ལམ་ཁ་ནས་ཕར་ཚུར་རོགས་པ་བྱས་ནས་སྐྱེལ་ཐུབ་པ་ཡིན་ནའི་འདི་ཡང་generosity་སྦྱིན་པ་རེད་པ། ཁོ་དུས་ཚོད་སྤྲད་པ་རེད། ཁོ་ལ་རོགས་པ་བྱས་ནས་དུས་ཚོད་སྤྲད་བྱས་ནས་མཉམ་དུ་ཕྱིན་པ་གི་དུས་སྤྲད་དགོས་རེད་པ། བྱས་ཏེ། generosity་ཟེར་མཁན་དེ་སྦྱིན་པ་ཟེར་ཡ་དེ། དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ཕན་ཚུན་ཕན་ཚུན་གཅིག་གིས་གཅིག་བསམ་བློ་ཐོག་ནས་ཡིན་ན་འདྲ། སེམས་ཀྱི་ཐོག་ནས་ཡིན་ན་འདྲ། ཚོར་བ་དང་བཅས་པའི་ཐོག་ནས། ཨ་ནི་གཅིག་ཟང་ཟིང་གི་ཐོག་ནས་ཆ་ང་ཆུང་ག་འདྲ་ཅིག་གི་ཐོག་ནས་ཡིན་ན་དེ་འདྲ་ཅིག་གི་ཐོག་ནས་འབྲེལ་ལམ་ཅིག་བཟོས་ནས་open་ཅིག་ཆགས་པ་ཡིན་ན། ང་གཅིག་པོ་ཡིན་ཟེར་གྱི་བསམ་བློ་དེ་ཚོར་བ་དེ་ཤུགས་ཆུང་འགྲོ་གི་རེད། connections་ལབ་ཀྱི་འདུག་བ། ང་ཚོ་གཅིག་གིས་གཅིག་ལ་འབྲེལ་བ་ཡོང་སྟངས་འདི་དང་པོ་གཞི་འདྲ་བོ་དེ་དེ་འདྲའི་སྒང་ཡོང་གི་འདུག་ཁོ་ཟང་ཟིང་གི་ཐོག་ནས། ཨ་ནི་སྙན་པར་སྨྲ་བ། སུ་དང་སུ་ཐུག་ན་ཡིན་ནའི་གཅིག་སྐད་ཆ་བཤད་དུས་ཡིན་ནའི་སྐད་ཆ་སྙན་པོ་བཤད་ན་མ་དགའ་མཁན་སུ་ཡོད་རེད་བ། སྐད་ཆ་སྙན་པོ་གཅིག་གི་ཐོག་ནས་བཀའ་བཀྱོན་བཏང་བཞག་ན་ཁོ་ལ་ཕོག་གི་མི་འདུག་བ། རེད་བ། ད་ སྐད་ཆ་ཡག་པོ་ཞིག་བཤད་ཡོད་ན་རྣམ་འགྱུར་སྡུག་ཅག་ཅིག་ཨ་ནི་སྐད་ཁོ་རང་རྩུབ་པོ་ཅིག་སྒང་ལ་བཤད་བཤད་དུས་ཕ་གི་ཕོག་འགྲོ་གི་འདུག་ངས་ཁྱོད་ལ་རྔན་པ་ཅིག་སྤྲད་ཡོད་ད་ལབ་དགའ་གི་མ་རེད་སུ་ཅིག་བྱས་པས། སྦྱིན་པ་སྙན་པར་སྨྲ་བ་ཟེར་འདི། འགྲོ་སོང་གང་ཡང་མི་འདུག་ཨ། འདི་ཉོ་དགོས་མི་འདུག་བ་ད་ཕྱིན་ཕྱིན་ནས་རང་ལ་ཡོད་པ་རེད་འདི་བེད་སྤྱོད་བཏང་ཤག་དེ་འདྲའི་ག་ཚད་བེད་སྤྱོད་བཏང་ཐུབ་པ་ནང་བཞིན་གྱི་མི་ཚུར་འཁོར། ཚུར་ལ་རོགས་པ་བྱེད་མཁན་མང་རུ་ཕྱིན། ཚུར་ལ་དགའ་མཁན་མང་རུ་ཕྱིན། དེང་སང་འཛམ་གླིང་མང་པོ་ཅིག་ཐོག་ལ་ཡང་ང་གཅིག་པུ་རེད་ཤག་ང་ལ་ལྟ་མཁན་མི་འདུག་ཟེར་ཡ་ཅིག་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་ལོན་ལི་ནེ་སི་ཟེར་ཏེ། དེ་ག་ནས་ཡོང་གི་རེད་ཟེར་ལབ་པ་ཡིན་ན་གཅིག་གིས་གཅིག་འབྲེལ་ལམ་ཀོ་ནེག་བྱེད་མ་ཐུབ་པ་ཐོག་ནས། དཔལ་འབྱོར་གྱིས་ཕོངས་པའི་གི་གནས་ཚུལ་མ་རེད་དེ། ད་ལྷག་པར་དུ་དེ་རིང་ཁ་སང་ད་དྲ་རྒྱ་གི་དུས་ཚོད་རེད་པ། དྲ་ལམ་དང་དྲ་རྒྱ་དུས་ཚོད་ད་དེ་འདྲའི་ཁ་ཐུག་ལ་མི་ཚང་མ་མི་རེ་རེ་འཐོམ་བསྡད་ཀྱི་ཡོད་རེད། ད་ག་ས་ག་ལ་ཅིག་སོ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 ་མི་གཅིག་གཅིག་འཐོམ་བསྡད་ཀྱི་འདུག་བ། མི་འདུག་བས། ལམ་དང་ད་ཕོན་གྱི་ཐོག་ལ་ཡང་ད་འཐོམ་མཁན་མང་པོ་རེད་པ། ང་ཚོ་སྔས་མ་ང་ཚོ་ཆུང་ཆུང་ཡོད་དུས་རེད་པ། ད་ཁྱེད་རང་ཚོ་ཕལ་ཆེར་ཤེས་ཀྱི་རེད་པ། ཕ་ཡུལ་དེ་ཡོད་དུས་སོ་སོ་ལུང་པ་ལ་ཡོད་དུས། ཤིང་སྡོང་ཆེན་པོ་ཅིག་གྲོང་པ་དཀྱིལ་ལ་ཡོད་པ་ཡིན་ན་དེའི་འོག་དེ་ལ་མི་ཚང་མ་འཛོམས་ཀྱི་རེད། དུས་ཚོད་སྟོང་པ་ཡོད་དུས། རྒད་པོ་རྒན་མོ་བསྡད་ཡོང་གི་རེད། ཨ་ཕ་ཨ་མ་བསྡད་ཡོང་གི་རེད། སྤུ་གུ་བསྡད་ཡོང་གི་རེད། ཚང་མ་རྩེད་མོ་རྩེ་ནས། ཧ་ཧི། སྐད་ཆ་ཆོས་བཤད་ཡ་ད་བཤད་ཡ་བཤད་ཡ་ཡོད་རྒྱུ་མ་རེད། ཆོས་ཟེར་ཡོད་པ་ད་ཡོད་མ་རེད། ཡིན་ན་ཡང་འབྲེལ་ལམ། སུ་གཅིག་གིས་ང་གཅིག་པུ་ཡིན་བསམ་པའི་ཚོར་བ་སྐྱེ་མྱོང་ཡོད་མ་རེད་སྐབས་དེ་དུས། ཚང་མ་ལོ་གཅིག་པ་ནང་བཞིན་བྱས་ནང་མི་ནང་བཞིན་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་དེའི་གོམས་གཤིས་དེ་རྫོགས་ཚར་རེད། ད་ཁང་མིག་རེ་རེ་ནང་རང་གཅིག་པུ་ཅིག་འཛུལ། ཨ་ནི་འདི་ཁོ་འདི་ད་རུང་འདི་ག་འཐོམ། གྲོད་ཁོག་ལྟོགས་པ་ཡང་ཧ་མ་གོ། ཅིག་མི་གཅིག་ནང་ལོགས་སླེབས་ཅིག་ཕྱི་ལོགས་འགྲོ་ན་ཡང་ཧ་གོ་མ་གོ། ཨ་ནི་ཆུང་ཆུང་ཅིག་ལབ་པ་དེ་རླུང་ལངས། བཟོད་བསྲན་མེད་པ་བྱེད། ཁྱོད་ང་ལ་ཌིས་ཊརབ་ཞེ་པོ་བྱས་ཟེར་ལབ་ད་ག་རེ་ཌིས་ཊརབ་བྱས་བཞག་ཡོད་རོ་དངོས་གནས་བསམ་ཐང་། ག་རེ་ཌིས་ཊརབ་བྱས། ད་དང་པོ་མ་གོ་ཡ་དེ་སོ་སོ་སོ་གི་དང་པོ་ཅིག་བླུག་ག་རེ་བླུག་ཡོད་ན་རོ་པར་འདྲ་བོ་ཅིག་བླུག་དེ་ལ་ཅིག་ལ། ད་དེ་ནས་ཡང་མིས་ག་རེ་ལབ་འདུག་ཟེར་ཅིག་ད་མི་ཅིག་ཅིག་སྡུག་ཅག་ཅིག་ལབ་ན་འོ་ད་སེམས་ཅིག་ཕོག་ཡང་དེ་ལ་ཁོང་ཁྲོ་ལངས་ནས་ད་དེ་ལན་ཅིག་རྒྱག་བཟོ་ངན་ཐབས་སུ་བཟོ་གི་འདུག་དང་པོ་གང་ཡང་མ་བླུགས་ན་རྙོག་དྲ་མི་འདུག་ཁ་ཕར་བཙུམ་ན་ཨ་ནི་ཁ་མཆུ་མེད་ཟེར་དགོས་པ་ང་ཚོ་སྐད་ཆ། བྱས་ནས་འདི་འདྲའི་གི་ཐོག་ནས་ཟང་ཟིང་གི་ཐོག་ནས་ནང་ནང་ཚོ་མི་མི་སྤྱི་ཚོགས་ནང་ནང་གི་འབྲེལ་ལམ་འདི་ད་ཕར་རྒྱ་ཆུང་རུ་ཆུང་རུ་འགྲོ་བྱས་ནས་ཁེར་རྐྱང་སྒང་ལྷག་ཡོང་གི་འདུག་མང་པོ་ཅིག་བསམ་བློའི་ཐོག་ནས་ཁེར་རྐྱང་། ཚོར་བ་ཐོག་ནས་ཁེར་རྐྱང་། སྤྱོད་པའི་ཐོག་ནས་ཁེར་རྐྱང་། དེ་བྱེད་ཡོང་མཁན་དེ་གི་མི་དེ་གི་མི་ཚེ་སྙིང་པོ་དེ་བརླག་གི་འདུག་ག་དུས་ཡིན་ན་སྐྱིད་པོ་མེད་པ་ཞིག་བསྡད་བསྡད་མཁན་ཞིག་ད་དྲ་ལམ་འདི་ལ་ག་ཚད་མང་རུ་བལྟས་པ་ཡིན་ན་ཨ་ནི་འདི་ནང་ལ་ཡང་དེ་ཁྲ་ཆིལ་པི་ཆིལ་མང་པོ་ཞིག་བཟོས་ནས་བཏོན་ཡོང་དུས་སྐབས་སུ་ཨ་ནི་ལམ་སང་ད་ང་ལ་འདི་མི་འདུག་ཟེར་ཡ་གི་ཚོར་བ་དེ་ཤུགས་ཆེན་པོ་སྐྱེ་གི་འདུག་ང་ལ་འདི་ཚང་གི་མི་འདུག་ང་ལ་འདི་མི་འདུག་ད་ང་ལ་འདི་དགོས་འདུག་འདི་མེད་ན་ང་ད་པ་མི་ལུས་ལེན་མ་ལེན་མི་འདུག་ཟེར་ཡ་ཞིག་རེད་བ། ད་ངས་མི་ལུས་ལེན་ཡ་འདི་ཆོ་མི་འདུག་ཟེར་ཡ་ཞིག་དེ་ཕ་མ་དེ་གི་ནོར་འཁྲུལ་རེད་ཤག་ཟེར་ཡ་ཞིག་དེ་ཚོར་བ་སླེབས་ཀྱི་འདུག་རང་ལ་ཏོག་ཙམ་ཡོད་པ་ཡིན་ན་ཡང་དེ་ལ་གོམས་ཆོག་ཤེས་མེད་པ་ཆགས། དེ་ལ་དགའ་ཚོར་མེད་པ་ཆགས། ད་མི་འདུག་བསམ་པ་ཞིག་ཆེན་པོ་ཆགས། འདི་ད་འདི་འདི་ནང་ལ་ནི་ཡོང་བསྡད་མཁན་གྱི་ཁྲ་ཆིལ་པི་ཆིལ་བཟོ་བསྡད་མཁན་ཁོ་རང་ཚོ་ཐབས་ལམ་འདི་རེད་བ། ཁྲ་ཆིལ་པི་ཆིལ་བཟོས་བྱས་ན་མི་མང་རུ་ལྟ་ཡག་གི་འདི་རེད་བ། དེ་རེད་བ། གང་མེད་པ་འདི་བཟོ་དགོས་རེད་བ། ད་དེ་འདྲས་ཀྱི་རྐྱེན་བྱས་ནས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་དེ་རིང་ཁ་སང་དཀའ་ངལ་ཞེ་པོ་ཅིག་ད་འཕྲད་ཀྱི་འདུག་ལོ་གཞོན་པ་ཚོ་ལ་ཡ། ཡང་འདི་ལྟ་ཆོག་གི་མ་རེད་ཟེར་སྐད་ཆ་མ་རེད། ད་འདི་ཁྱེད་རང་ཚོ་གི་མི་རབས་ཀྱི་ཅ་ལག་རེད། དེ་ལྟ་དགོས་ཀྱི་རེད་བ། ཡིན་ད་ཡིན་ཡིན་ན་ཡང་ལྟ་སྟངས་ཅིག་ཡོད་རེད་བ། འཕྲུལ་ཆས་ལས་ལྷག་ཙམ་ཞིག་མི་རེད་བ། མི་གི་འབྲེལ་ལམ་དེ། གྲོགས་པོ་ཡག་པོ་ཅིག་མི་གྲོགས་པོ་ཡག་པོ་ཅིག་བརླག་པ་དང་། ཨིན་ཊར་ནེཊ་ཆུ་ཚོད་ཁ་ཤས་བརླག་པ་གཉིས་ཁྱོད་སུ་ལ་སྡུག་བསྔལ་ཆེ་འདུག་དངོས་གནས་ཁ་ཤས་སྨྱོ་འགྲོ་བྱེད་ཀྱི་འདུག་འོ་ད་དཔེ་ས་ས་ད་ཡིན་ན་ཨིན་ཊར་ནེཊ་མི་འདུག་ད་ཟེར་ནས། གྲོགས་པོ་སླེབས་མ་སོང་ན་ད་ཁོ་ཐག་ཁ་ཡོད་མ་རེད་ཟེར་རེད་བ། དེ་འདྲ་ཡིན་དུས་ད་སྤྱི་ཚོགས་ཟིང་ཟིང་འཁྲུག་འཁྲུག་ཅིག་གི་དུས་ཚོད་ད་རེད། ད་ཁྱེད་རང་ཚོ་ཁག་རྩ་ནས་ཡོད་མ་རེད། ད་གང་ལྟར་འདི་ཚོ་ད་ཕྱི་ལོགས་ནས་སྒྲ་རྒྱག་མཁན་ནང་བཞིན་ཡོང་གི་ཡོད་རེད། གནས་ཚུལ་འདི་ཚོ་རེད་བ། སོ་སོ་ནང་བསྡད་དེ་གང་ལ་ཐར་ས་མི་འདུག་བ། རེད་དེ་ཡིན་ན་ཡང་ཁོ་ལ་བསམ་བློ་བཏང་བྱས་ནས། མི་དང་མི་གི་མཐུན། མི་དང་མི་གི་འབྲེལ་ལམ་དེ་ག་ཚོད་ཡིན་ན་ཡང་པ་རི་ཡོ་རི་ཊི་གལ་ཆེ་སྒང་ལ་བཞག་པ་ཡིན་ན། ཨ་ནི་འཕྲུལ་ཆས་ཀྱིས་ཨ་ནི་ཕར་བརྟེན་དགོས་ཡ་དེ་ད་ཤུགས་ཆུང་ཕྱིན་པ་ཡིན་ན་མི་ལུས་རྒྱ་ཆེ་རུ་དོན་ཆེ་རུ་ཡོང་གི་རེད། དེ་ཡང་ང་ཚོ་སྤྱི་ཚོགས་ཞལ་འདེབས་ཀྱི་རྩ་བ་གཅིག་དེ་ཡང་ཆགས་ཀྱི་རེད་ད། དངོས་གནས་གང་ལྟར་དེང་དུས་ཀྱི་དཀའ་ངལ་རེད་བ་དེ། དེང་དུས་ཀྱི་དཀའ་ངལ་ལ་དེང་དུས་ཀྱི་བསམ་བློ་བཏང་སྟངས་དང་གདོང་ལེན་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད་ཤག་